བོད་ཀྱི་སྐད་ཡིག་སློབ་ཐབས་དང་འབྱུང་ཐང་གི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འདི་བསླབ་གཞི་13་པ་དེ་ཡིན། དེ་རིང་བསླབ་གཞི་13་པ་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་གསུམ་པ་དེ་མར་ངོ་སྤྲོད་ཞུ་གི་ཡིན། དེ་གས་ཀྱི་དེ་སྔོན་གྱི་བསླབ་གཞི་དེ་གས་དེ་གཟིགས་འདོད་ཡོད་པ་ཡིན་ན་ངོ་དེབ་བརྒྱུད་དང་ཨ་ནི་ད་ག་ནང་བཞིན་གྱི་ཡུ་ཊུབ་ཀྱི་བརྒྱུད་ནས་གསན་གཟིགས་གནང་ཡག་གི་མཐུན་རྐྱེན་ཡོད་རེད། དེ་གས་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། དེ་རིང་ང་ཚོ་བསླབ་གཞི་13་པའི་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་གསུམ་པ་དེ་མ་ཞུས་པའི་སྔོན་དེ་ལ་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ་གཉིས་པ་དེ་གས་དེ་ཡང་བསྐྱར་ང་ངོ་སྤྲོད་ཅིག་ཞུ་གི་ཡིན། ང་རང་ཚོ་ཚིག་གྲུབ་བཟོ་བའི་རིམ་པ་དང་པོའི་ནང་ལོགས་ལ་རེའུ་མིག་འགོད་སྟངས་དེ་ལ་ཡང་བྱེད་པ་པོ་དང་ཕྲད་དང་བྱ་བ་གསུམ་གྱི་རེའུ་མིག་གསུམ་བཟོས་བྱས་ནས་དཔེར་ན་དངོས་གྲུབ་ཀྱི་ལྕེ། ཚེ་རིང་གི་སྲས། འཕྲིན་ལས་ཀྱི་བཀའ་ཟེར་བ་ལྟ་བུ་གི་རེའུ་མིག་གསུམ་བཟོས་ནས་ང་ཚོ་རིམ་པ་དང་པོའི་སྐབས་ལ་སྦྱངས་པ་རེད། ཡང་རིམ་པ་གཉིས་པའི་སྐབས་ལ་ང་རང་ཚོ་ག་རེ་སྦྱངས་པ་རེད་ཟེར་དུས། བྱ་བའི་ཡུལ་དང་ཕྲད་དང་བྱ་བ་གསུམ་མཉམ་དུ་ཡར་བསྡོམས་པའི་ཐོག་ནས་ཨ་ནི་རེའུ་མིག་བཟོ་སྟངས་ཅིག་བྱུང་བ་རེད། དེ་གས་དེ་ལ་དཔེར་ན་ཆ་བཞག་ན་ཕ་ཡུལ་དུ་བསྐོར། སློབ་ཕྲུག་ལ་བཤད། ཞིང་ཁ་རུ་བཏབ་ཟེར་ཡག་གི་དཔེ་བརྗོད་དེ་གས་དེ་ཆགས་ཀྱི་ཡོད་རེད། ད་དེ་གས་དེ་ཤེས་པ་ཡིན་ན་ཕན་ཐོགས་ཅིག་གང་ཡོད་རེད་ཟེར་ལབ་པ་ཡིན་ན། དེའི་གོང་ལ་ཡ་ཞུས་བཞག་པའི་དཔེར་བརྗོད་འདི་དང་ཨ་ནི་དཔེར་བརྗོད་གཉིས་པ་གཉིས་གཉིས་པོ་དེ་ཡ་མཉམ་དུ་ཅིག་བསྡོམས་ཡོང་ན་ཨ་ནི་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དངོས་གྲུབ་ཀྱིས་ཟེར་ཡག་ཅིག་ཡོད་རེད་པ། ཕ་ཡུལ་དུ་བསྐོར་ཟེར་ལབ་བྱས་ན་ཏག་ཏག་ཅིག་ཆགས་འགྲོ་གི་ཡོད་རེད་པ། ད་ག་ནང་བཞིན་གྱི་ཚེ་རིང་གིས་ག་རེ་ཟེར་དགོས་རེད། སློབ་ཕྲུག་ལ་བཤད་ཟེར་ཡག་འདྲ་པོ་ཅིག་ཆགས་པ་ཡིན་ན་ཏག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 ་བྱས་ནས་འགྲིག་ཐུབ་ཀྱི་ཡོད་རེད། དེ་གས་དེ་ང་ཚོ་རྗེས་མ་ལ་ཞུ་གི་ཡིན། ད་དེ་རིང་ང་ཚོ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་གསུམ་པ་དེ་ངས་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཟེར་ལབ་པ་ཡིན་ན། བྱེད་པ་པོ་དང་ཕྲད་གཉིས་ཡོད་པ་གཞི་བཞག་བྱ་བ་དེ་ཡོད་པ་གཞི་བཞག་སྒང་ལ་དེའི་སྒང་ལ་སྣོན་པ་ཞིག་བརྒྱབ་བྱས། གང་བྱ་རྒྱུ་ཞེས་པའི་སྡེ་ཚན་དེ་སྣོན་པ་བརྒྱབ་པའི་ཐོག་ནས་ང་རང་ཚོ་ཚིག་གྲུབ་བཟོ་སྟངས་གཅིག་ངོ་སྤྲོད་ཞུ་གི་ཡིན། ད་དེ་ཁྱེད་རང་ཚོ་གཟིགས་དང་རེད་པ། དེའི་གོང་གི་ཚིག་གྲུབ་ང་ཚོ་འདི་ཡོད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་འདི་དངོས་གྲུབ་ཀྱི་ལྕེ་ཟེར་ཡག་འདྲ་པོ་ཚེ་རིང་གི་སྲས་དང་འཕྲིན་ལས་ཀྱི་བཀའ་ལྟ་བུ་གི་རེའུ་མིག་བཟོ་སྟངས་དེ་ལ་ཡིན་ན་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། བྱེད་པ་པོ་གི་སྡེ་ཚན་གཅིག་ཡོད་རེད། ཕྲད་ཀྱི་སྡེ་ཚན་གཅིག་ཡོད་རེད། བྱ་བ་གི་སྡེ་ཚན་གཅིག་ཡོད་རེད་བ། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། བྱེད་པ་པོ་གི་སྡེ་ཚན་དེ་ཡོད་པ་བྱས། ཕྲད་ཀྱི་སྡེ་ཚན་དེ་ཡོད་པ་བྱས། བྱ་བའི་སྡེ་ཚན་དེ་ཡོད་པ་དེའི་སྒང་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་གང་བྱ་རྒྱུ་གི་སྡེ་ཚན་དེ་ལོགས་ཀ་བྱས་ནས་ཡོད་པ་རེད། དེ་ཡིན་ཙང་ད་དེ་རིང་ངས་ཚིག་གྲུབ་འདི་གི་ཐོག་ནས་ང་རང་ཚོ་ཚིག་གྲུབ་བཟོ་སྟངས་ག་འདྲ་ཅིག་ཡོད་མེད་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་འདི་གི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ག་རེ་ཡོད་རེད་ལབ་པ་ཡིན་ན། བྱེད་པ་པོ་དང་ཕྲད་དང་བྱ་བ་གསུམ་ཡོད་པ་དེ་རེའུ་མིག་བཀོད་ནས་ཨ་ནི་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དང་པོ་དེ་དང་གཅིག་པ་གཅིག་རྐྱང་ཡིན་པ་གཅིག་ལ་ཡ། འདི་གི་ནང་ལོགས་ལ་སྣོན་པ་གཅིག་ལ་ཡ། བྱས་པ་ཡིན་ན་ག་རེ་བྱས་པ་རེད་ཟེར་ཡ་ཅིག་དང་། བསད་པ་ཡིན་ན་ག་རེ་བསད་པ་རེད་དང་། བཀག་ཡིན་ན་ག་རེ་བཀག་པ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་ག་རེ་ཟེར་བས། ད་ང་ཚོ་དབྱིན་ཇི་གི་བརྡ་སྤྲོད་ནང་ལ་བྱས་པ་ཡིན་ན་direct object ཟེར་ཡ་ཅིག་ཡོད་རེད་པ། Direct object is the object which is the answer of the question what ཟེར་ཡ་ཅིག་ཡོད་རེད་པ། འདི་དྲི་བ་འདི་བཏང་བྱས་ནས་བྱ་བ་གཞུག་གུ་དེ་ལ་བྱ་བ་གཅིག་གི་ད་བྱ་བ་དཔེར་ན་བཅད་ཟེར་ཡ་གཅིག་གི་གཞུག་གུ་ཡོད་པ་ཡིན་ན་བཅད་ཀྱི་གཞུག་གུ་དེ་ལ་དྲི་བ་ཞིག་བཏང་བྱས་ག་རེ་བཅད་པ། བསད་ཟེར་ཡ་ཅིག་ཡོད་པ་ཡིན་ན་ག་རེ་བསད་པ། བཀག་ཟེར་ཡ་ཅིག་ཡོད་པ་ཡིན་ན་ག་རེ་བཀག་པ། བཙལ་ཟེར་ཡ་ཅིག་ཡོད་པ་ཡིན་ན་ག་རེ་བཙལ་བ། འགྲིག་ཟེར་ཡ་ཅིག་ཡོད་ན་ག་རེ་འགྲིག་པ་ཟེར་ཡ་གི་ག་རེ་འགྲིག་པ་ཟེར་ཡ་ཅིག་ཡོད་རེད། Question what? Question what ཟེར་ཡ་གི་དྲི་བ་དེ་བཏང་བྱས་ནས་ཨ་ནི་དེ་གི་ལན་ག་འདྲ་ཅིག་རག་གི་ཡོད་པ་ཡིན་ན་དེ་སྡེ་ཚན་དེ་ནང་ལ་བཅུག་བྱས་ནས། ང་རང་ཚོ་དེའི་ནང་ལ་བོད་སྐད་ཀྱི་ནང་ལོགས་ལ་ཡ་བྱ་བའི་ཡུལ་དེ་ལ་གཉིས་ཡོད་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་བརྡ་སྤྲོད་པའི་གཞུང་དེ་ཚོ་གི་ནང་ལ་བྱ་བའི་གཉིས་ཡོད་པ་དེ་གི་དབྱིན་ཇི་བརྡ་སྤྲོད་ནང་བཞིན་བྱས་ནས་direct object དང་indirect object ཟེར་ཡ་གི་the answer of a question what and answer of a question where the whom ཟེར་ཡ་གི་དྲི་བ་དེ་ང་ཚོ་ད་ལྟ་ཏན་ཏན་ཅིག་ང་ཚོ་ཡོད་མ་རེད། དེ་མེད་པ་ཡིན་ཙང་ངས་འདི་ལ་མིང་ག་རེ་བཏགས་ཡོད་ལབ་ན། གང་བྱེད་རྒྱུ་དང་ག་བ་ལ་བྱེད་རྒྱུ་ཟེར་ཡ་གཉིས་དབྱེ་བ་ཕྱེ་ནས། ད་བཅད་ལྟ་བུ་ཅིག་ཡིན་ན་ག་རེ་བཅད་པ་ཟེར་ན་ཤིང་སྡོང་བཅད་པ་རེད་པ། ག་བ་ལ་བཅད་པ་ཟེར་ན་ཤིང་ནགས་ལ་བཅད་པ་རེད་པ། བྱས་ཙང་བྱ་བའི་ཡུལ་གཉིས་ཀྱི་རྣམ་གཞག་ཅིག་ངེས་པར་དུ་དགོས་ཡ་འགྲོ་ཆོག་རེད། ཉི་ཤུ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པའི་ནང་ལོགས་ལ་ཡ་བྱ་བའི་ཡུལ་གཉིས་ཡོད་པའི་རྣམ་གཞག་ཅིག་ཁོང་གིས་གསུངས་ཡོད་རེད། ཡིན་ན་ཡང་མིང་ག་རེ་བཏགས་དགོས་ཀྱི་ཡོད་མེད་འདི་ལ་ཁོང་གིས་དོགས་སློང་ཅིག་གནང་བྱས་ནས་གསུངས་བཞག་ཡོད་འདུག་ག། འོ་དེ་འདྲ་བ་བྱས་ནས་ད་འདི་གས་ཀྱི་གནས་ཚུལ་དེ་ཞུ་མེད། གང་ལྟར་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡ་བྱ་བའི་ཡུལ་གཉིས་ཡོད་པ་ཡིན་ཙང་། ཨ་ནི་ངས་གང་བྱ་རྒྱུ་ཟེར་ཡ་གི་སྡེ་ཚན་དེ་ངས་འདི་རེའུ་མིག་གསར་པ་ཅིག་དེ་སྒང་ལ་སྣོན་པ་བརྒྱབ་ཡོད། བྱས་པ་ཡིན་དུས་ད་ང་ཚོ་དཔེར་བརྗོད་བཞག་པ་ཡིན་ན་དཔེར་བརྗོད་ག་འདྲ་བཞག་གི་རེད་ཟེར་ལབ་ཡིན་ན། དཔེར་བརྗོད་དང་པོ། དངོས་གྲུབ་ཀྱིས་ཤིང་སྡོང་བཅད་ཟེར་ལབ་འདུག་བ། ད་དེ་ནང་ལོགས་ལ་བྱ་བ་ག་རེ་རེད། བཅད་རེད། བཅད་ཟེར་ཡ་དེ་གི་དྲི་བ་དེ་སླེབས། བྱ་བ་སླེབས་པ་དང་ལམ་སང་དྲི་བ་ཞིག་བཏང་དགོས་རེད། སུ་ཡིས་བཅད་པ་རེད་ཟེར་ན་དངོས་གྲུབ་ཀྱིས་བཅད་པ་རེད། ག་རེ་བཅད་པ་རེད་ཟེར་ན་ཤིང་སྡོང་བཅད་པ་རེད་པ། བྱས་ཙང་དངོས་གྲུབ་ཀྱིས་ཤིང་སྡོང་བཅད་ཟེར་བྱས་ནས་ང་ཚོ་སློབ་ཕྲུག་ལ་དེ་འདྲས་བྱས་ནས་བསླབ་པ་ཡིན་ན། ཨ་ནི་གསལ་གསལ་ཐིང་ཐིང་། བཅད་མཁན་སུ་ཡིན་པ། བཅད་ཡ་ག་རེ་ཡིན་པ། ག་བ་ལ་བཅད་པ་ཡིན་པ། ག་འདྲས་བཅད་པ་ཡིན་པ། ག་རེ་བྱས་ནས་བཅད་པ་ཡིན་པ། ག་དུས་བཅད་པ་ཡིན་པ་དེ་ཚོ་ཚིག་གྲུབ་གཅིག་གི་ནང་ལོགས་ལ་དཔེ་གསལ་པོ་ཞེ་པོ་ཅིག་ལབ་ཐུབ་ཀྱི་རེད་བ། དེ་གས་དེ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ཡ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ད་ང་ཚོ་འདི་ནང་ལ་ཏོག་ཙམ་འཕྲོས་ཅིག་ངས་ཅིག་རང་ཅིག་ཞུ་གི་ཡིན་ད། ཏོག་ཙམ་མི་རྒན་པའི་ཆེད་དུ་རེད། ང་རང་ཚོ་དཔེར་ན་ཆ་བཞག་གི་ཡིན་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་བོ་ཅིག་ལ་ཡིན་ན་ལམ་སང་བྱ་ཚིག་ག་རེ་རེད། བཞུགས་རེད་པ། ག་བ་ལ་བཞུགས་ཡོད་རེད། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་བཞུགས་ཡོད་རེད། སུ་བཞུགས་པ་རེད། བཅོམ་ལྡན་འདས་བཞུགས་པ་རེད། སུ་དང་མཉམ་དུ་བཞུགས་ཡོད་རེད། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་མཉམ་དུ་བཞུགས་ཡོད་རེད། འོ་འདུག་སེ་བྱས་ནས་སླེབས་ཡོང་དུས་ཙམ་པ་བཞུགས་ཟེར་ནས་བྱ་ཚིག་ཅིག་ཡར་བཏོན། བྱ་ཚིག་ཅིག་བཏོན་ཚར་བའི་གཞུག་གུ་དེ་ལ་སུ་བཞུགས་པ། སུ་དང་མཉམ་དུ་བཞུགས་པ། ག་བ་ལ་བཞུགས་པ། ག་དུས་བཞུགས་པ། ཇི་ལྟར་བཞུགས་པ། ཅིའི་ཕྱིར་བཞུགས་པ། ཟེར་ནས་དྲི་བ་མང་པོ་ཞེ་པོ་ཅིག་རང་བཞིན་གྱིས་སླེབས་ནས། ཨ་ནི་ཚིག་གྲུབ་གང་ཚང་གི་ནང་ཚིག་གྲུབ་ཆ་ཚང་གི་ནང་ལོགས་ལ་ད་ཅིག་གི་དེ་གས་ཀྱི་དྲི་བ་ཚང་མའི་གི་ལན་དེ་ཡོད་པའི་གི་ཁྱབ་པ་ཡོད་མ་རེད་དེ། དེ་གས་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་གསལ་པོ་ཆགས་འགྲོ་གི་རེད། བཞུགས། ག་བ་ལ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ། སུ་བཞུགས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་བཞུགས་ཡོད་རེད། སུ་དང་མཉམ་དུ་བཞུགས་ཡོད་རེད། ཨ་ནི་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཡོད་རེད། འོ་འདུག་སེ་བྱས་ནས་སླེབས་ཡོང་དུས་ད་དེ་ནང་ལ་དུས་ཚོད་དེ་སྟོན་མི་འདུག་བ། ས་ཆ་དེ་སྟོན་ཡོད་རེད། བཞུགས་མཁན་དེ་སྟོན་ཡོད་རེད། སུ་དང་མཉམ་དུ་བཞུགས་ཡོད་པ་དེ་སྟོན་ཡོད་རེད། བྱ་བ་དེ་ཡོད་རེད། འོ་དེ་འདྲའི་བཟོ་འདྲ་བྱས་ནས་བསྟན་དགོས་ཡ་དེ་གལ་ཆེན་པོ་རེད། དཔེ་བརྗོད་གཉིས་པ་ནང་ལ་ངས་དཔེ་མཚོན་ཅིག་ཞུ་གི་ཡིན་ད། ཚེ་རིང་གིས་དུག་སྦྲང་བསད་ལྟ་བུ་རེད་བ། ཚེ་རིང་གིས་དུག་སྦྲང་བསད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བྱ་བ་ག་རེ་རེད། བསད། ག་རེ་བསད་པ་རེད། དུག་སྦྲང་བསད་པ་རེད། སུ་ཡིས་བསད་པ་རེད། ཚེ་རིང་གིས་བསད་པ་རེད། འོ་དེ་གས་དེ་དང་པོ་ཆུང་ཆུང་སྒང་ནས་ངོ་སྤྲོད་ཅིག་ཡག་པོ་ཅིག་བྱུང་སོང་ན། རྗེས་མ་ང་ཚོ་ཅིག་ཚིག་ལྷུག་རིང་པོ་དེ་འདྲ་མར་ཀློག་ཡོང་དུས་ལ་དཀའ་ངལ་ཅིག་འཕྲད་ཀྱི་མ་རེད། དཔེ་འདྲ་པོ་ཆ་བཞག་གི་ཡིན་ན་གཞུང་ལུགས་ཆེན་པོ་དེ་འདྲས་ད་རྗེས་མ་དུ་བ་ལ་ཡ་ནང་ཆོས་སྦྱང་ཡ་དེ་འདྲའི་གོ་སྐབས་རག་པ་ཡིན་ན་ཡང་འདྲ་འདུག་དཔེར་ན་ལམ་རིམ་བཟོ་འདྲ་པོ་ཅིག་ཀློག་པ་ཡིན་ན་མཚམས་མཚམས་ཕ་གི་མང་པོ་ཞེ་པོ་ཅིག་འབྲེལ་བྱས་ནས། བྱེད་པ་པོ་དེ་ཡིག་ཕྲེང་ལྔ་ཙམ་སྒང་ལ་ཡོད་པ་བྱས། བྱ་བ་དེ་ནི་བྱེད་པ་པོ་དེ་གིས་བྱས་པའི་བྱ་བ་དེ་ཡིག་ཕྲེང་དྲུག་པ་བདུན་པ་ཅིག་གི་བར་ལ་མར་ཡོད་བསྡད་པ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་བསྡད་པའི་སྐབས་དེ་ལ་ཡིན་ན་ཨ་ནི་བྱ་བ་དེ་ཡིན་ལ་ལམ་སང་སྟོན་ཐུབ་ཡ་ཅིག་བྱ་བ་དེ་ཡར་སྟོན་པ་དང་སུ་ཡིས་བྱས་རེད། བྱེད་པ་པོ་འདུག་གས། བྱེད་པ་པོ་ཡོད་ན་བྱེད་པ་པོ་ཏག་ཏག་འཚོལ་ཐུབ་ཡ། ག་རེ་བྱས་རེད། ག་རེ་བྱས་ཡོད་པ་དེ་ཏག་ཏག་ཅིག་ཡར་སྟོན་ཐུབ་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད། ད་འདི་ད་དུང་ཆུང་ཆུང་རེད་བ། འདི་ཚོ་ལས་སླ་པོ་ཡོད་རེད་དེ། ཏོག་ཙམ་རིང་རུ་བཏང་འོང་དུས་ཏོག་ཙམ་དཀའ་ལས་ཡོད་རེད། དེ་འདྲ་ཡིན་ཙང་འདི་ཆུང་ཆུང་སྒང་ནས་འདི་འདྲའི་བསླབ་ཡ་གལ་ཆེན་པོ་རེད། བསད། ག་རེ་བསད་པ་རེད། དུག་སྦྲང་བསད་པ་རེད། སུ་ཡིས་བསད་པ་རེད། ཚེ་རིང་གིས་བསད་པ་རེད། འཕྲིན་ལས་ཀྱིས་ཆུ་བཀག་བཀག་ག་རེ་བཀག་པ་རེད། ཆུ་བཀག་པ་རེད། སུས་བཀག་པ་རེད། འཕྲིན་ལས་ཀྱིས་བཀག་པ་རེད། བྱས་འདི་ཡིན་ཙང་འཕྲིན་ལས་ཀྱིས་ཆུ་བཀག་ཨ་ནི་བསྩལ། ག་རེ་བསྩལ་བ་རེད། བཀའ་སློབ་བསྩལ་བ་རེད། སུས་བསྩལ་བ་རེད། རིན་པོ་ཆེ་ཡིས་བསྩལ་བ་རེད། རིན་པོ་ཆེ་ཡིས་བཀའ་སློབ་བསྩལ། རེད་བ། དེ་འདྲས་རེད། ད་ག་ནང་བཞིན་གྱི་བསྒྲིགས་པ། སུ་ཡིས་བསྒྲིགས་པ་རེད། བློ་བཟང་གིས་བསྒྲིགས་པ་རེད། བློ་བཟང་གིས་ག་རེ་བསྒྲིགས་པ་རེད། བློ་བཟང་གིས་དགའ་རོགས་བསྒྲིགས་པ་རེད། འོ་འདུག་བྱས་ནས། བསྒྲིགས། བློ་བཟང་གིས་བསྒྲིགས། ག་རེ་བསྒྲིགས། དགའ་རོགས་བསྒྲིགས། བློ་བཟང་གིས་དགའ་རོགས་བསྒྲིགས། རིན་པོ་ཆེ་ཡིས་བཀའ་སློབ་བསྩལ། འཕྲིན་ལས་ཀྱིས་ཆུ་བཀག་ཨ་ནི་བློ་བཟང་གིས་དུག་སྦྲང་བསད། དངོས་གྲུབ་ཀྱིས་ཤིང་སྡོང་བཅད་ལྟ་བུ་ཅིག་གིས་དེ་འདྲས་བྱས་ནས་སྡེ་ཚན་དེ་འདྲས་བྱས་ནས་དབྱེ་བ་དེ་ནི་སློབ་ཕྲུག་ལ་བསླབ་ཡ་ཞེ་དྲག་གལ་ཆེན་པོ་རེད། རང་ཉིད་ཀྱིས་སྦྱངས་པ་ཡིན་ན་དེ་འདྲས་སྦྱང་ཡ་གལ་ཆེན་པོ་རེད། དཔེ་མཚོན་གཉིས་པ། མཚོ་མོ་ཡིས་ལག་རྟགས་སྤྲད། བྱ་བ་ག་རེ་རེད། ལམ་སང་སྤྲད། ག་རེ་སྤྲད་པ་རེད། ལག་རྟགས་སྤྲད་པ་རེད། སུས་སྤྲད་པ་རེད། མཚོ་མོ་ཡིས་སྤྲད་པ་རེད། གཉིས་པ། ལྟ། ག་རེ་ལྟ་བ་རེད། མིག་ལོག་ལྟ་བ་རེད། སུས་ལྟ་བ་རེད། ཚེ་དབྱངས་ཀྱིས་ལྟ་བ་རེད། འགྲིག་སོང་། བསྐུར། སུས་བསྐུར་རེད། པད་མ་ཡིས་བསྐུར་རེད། ག་རེ་བསྐུར་རེད། ཡི་གེ་བསྐུར། འགྲིག་སོང་། སྤེལ། སུས་སྤེལ་བ་རེད། སྲིད་སྐྱོང་གིས་སྤེལ་བ་རེད། ག་རེ་སྤེལ་བ་རེད། གཏམ་བཤད་སྤེལ་བ་རེད། དེ་འདྲས། གནང་། ག་རེ་གནང་བ་རེད། རྒྱབ་སྐྱོར་གནང་བ་རེད། སུས་གནང་བ་རེད། བཀའ་བློན་གྱིས་རྒྱབ་སྐྱོར་གནང་བ་རེད། བཀའ་བློན་གྱིས་རྒྱབ་སྐྱོར་གནང་། བྱས། ག་རེ་བྱས་པ་རེད། གད་ཕྱིས་བྱས་པ་རེད། སུས་བྱས་པ་རེད། བུ་མོ་ཡིས་བྱས་པ་རེད། བུ་མོ་ཡིས་གད་ཕྱིས་བྱས། བཀའ་བློན་གྱིས་རྒྱབ་སྐྱོར་བྱས། སྲིད་སྐྱོང་གིས་གཏམ་བཤད་སྤེལ། པད་མ་ཡིས་ཡི་གེ་བསྐུར། ཚེ་དབྱངས་ཀྱིས་མིག་ལོག་ལྟ། མཚོ་མོ་ཡིས་ལག་རྟགས་སྤྲད། འོ་དེ་འདྲས་བཟོ་འདྲ་པོ་བྱས་ནས་དཔེ་བརྗོད་བྲིས་ཡ་གལ་ཆེན་པོ་ཞེ་དྲག་ཡོད་རེད། བྱས་པ་ཡིན་དུས། ད་སྤུ་གུ་གཅིག་གིས་ཡར་བ། པད་མ་ཡིས་བསྐུར་ཟེར་ཡ་གི་དཔེ་བརྗོད་ཅིག་བྲིས་ཡོད་ན་ལམ་སང་དགེ་རྒན་གྱིས་སྣོན་པ་ག་རེ་བརྒྱབ་པ་རེད། པད་མ་ག་རེ་བསྐུར་རེད། ག་རེ་བྱས་པ། ཟེར་ཡ་དེ་དྲི་བ་ཞིག་བཏང་དང་། ཁོས་ཀྱི་ལན་ཞིག་ཡོད་པ་རེད། དཔེར་ན་ཆ་བཞག་གི་ན་རྔན་པ་བསྐུར་ཟེར་ཡ་འདྲ་ཞིག་ལབ་སོང་ན། ཨ་ནི་རྔན་པ་དེ་བྲིས་དང་དཀྱིལ་མ་དུ་བ་ལ། པད་མ་ཡིས་རྔན་པ་བསྐུར། དེ། ཨ་ནི་ཚིག་གྲུབ་གཅིག་རིང་རུ་བཏང་སོང་། བྱས་ཙང་སྤུ་གུ་གི་ཚིག་གྲུབ་རིང་རུ་བཏང་ཡག་གི་ཐབས་ལམ་དེ་དེ་འདྲ་བྱས་ནས་བེད་སྤྱོད་བཏང་ཡག་དེ་གལ་ཆེན་པོ་རེད། བྱས་ཙང་རེའུ་མིག་བཟོས་ནས་འཛིན་གྲྭའི་ནང་ལོགས་ལ་ནག་པང་སྒང་ལ་རེའུ་མིག་བཟོས། ཨ་ནི་འདུག་སེ་བྱས་ནས་བསླབ་གནང་ཡག་དེ་ཞེ་དྲག་གི་གལ་ཆེན་པོ་མཐོང་གི་འདུག་ཡ། དཔེར་བརྗོད་མཐའ་མ་དེ་ཡིན་ད། ད། ལྷ་མོ་ཡིས་གླུ་དབྱངས་ལེན། ག་རེ་ལེན། གླུ་དབྱངས་ལེན། སུ་ཡིས་ལེན། ལྷ་མོ་ཡིས་ལེན། ལྟ། ག་རེ་ལྟ། ཀུན་གསལ་གྱིས་ག་རེ་ལྟ། ལྟད་མོ་ལྟ། སུ་ཡིས་ལྟ། ཀུན་གསལ་གྱིས་ལྟ། ཀུན་གསལ་གྱིས་ལྟད་མོ་ལྟ། བྱེད། སུ་གིས་བྱེད་ཀྱི་ཡོད་རེད། ལ་དྭགས་པ་ཡིས་བྱེད། ག་རེ་བྱེད་ཀྱི་ཡོད་རེད། ཆོས། ལ་དྭགས་པ་ཡིས་ཆོས་བྱེད། གནང་། ག་རེ་གནང་བ་རེད། གསུང་ཆོས་གནང་བ་རེད། སུས་གནང་བ་རེད། བླ་མ་ཡིས་གསུང་ཆོས་གནང་། བྱེད། ག་རེ་བྱས་པ། སློབ་སྦྱོང་བྱས་པ། སུ་ཡིས་བྱས་པ། སློབ་མ་ཡིས། སློབ་མ་ཡིས་སློབ་སྦྱོང་བྱས། དེ་འདྲའི་བཟོ་འདྲ་པོ་བྱས་ནས་དཔེར་བརྗོད་མང་པོ་ཁྲིད་བཅུག་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ད་བྱས་པ་ཡིན་ན་ད་ང་ཚོ་སྦྱོང་བརྡར་ཅིག་ཞུ་གི་ཡིན། ད་སྦྱོང་བརྡར་འདི་གི་ནང་ལོགས་ལ་ཁྱེད་རང་གིས་ཀ་གི་ཀ་གི་བྱས་ནས་འདི་གས་འདི་ཆ་ཚང་ཅིག་བྲིས་དགོས་རེད། བྱེད་པ་པོ་ཕྲད། ཨ་ནི་གང་བྱ་རྒྱུའམ་དངོས་པོ་གཞན། ཨ་ནི་བྱ་བ། ད་དེ་གས་དེ་ལ་འདི་ལ་དངོས་པོ་གཞན་ཡིན་མིན་གྱི་ཐད་ལ་ཏོག་ཙམ་འདོད་པ་མི་མཐུན་པ་ཡོད་རེད། དེ་ཚོ་དེ་ཇུས་གཏོགས་ཞེ་དྲག་མ་བྱས་པ་བྱས་ནས་གང་བྱེད་རྒྱུ་ཡོད་པ་དེ་ལ་བསམ་བློ་བཏང་ན། The answer of the question what། བྱ་བ་དེ་གི་གཞུག་གུ་དེ་ལ་དྲི་བ་ཅིག་བཏང་། དྲི་བ་ག་རེ་བཏང་དགོས་རེད་ཟེར་ན། ག་རེ་ཟེར་ཡག་གི་དྲི་བ་དེ་བཏང་ན་ལན་ག་རེ་རག་གི་ཡོད་ན་དེ་དོན་ཚན་དེ་ནང་བཅུག་ཡ་རེད། བཅད། ག་རེ་བཅད། ལྕང་མ་བཅད། ཟ། ག་རེ་ཟ། སྨན་ཟ། ཅི་ཡོད་རེད་པ། འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་ག་རེ་ཟེར་ཡག་གི་དྲི་བ་དེ་གི་ལན་དེ་ལ་དོན་ཚན་དེ་ནང་ལ་བཅུག་ཡ་རེད། བྱས་པ་ཡིན་དུས་ད་ང་ཚོ་དང་པོ་དེ་ལ་ཨ་ནི་སྒྲོལ་མ་ཡིས་ལྕང་མ་བཅད། ལེགས་གྲུབ་ཀྱིས་སྨན། ད་བྱ་ཚིག་དེ་ལ་བཞག་ཡོད། ལེགས་གྲུབ་ཀྱིས་སྨན་ཟ་ལྟ་བུ་འདྲ་བ། འོ་དེ་འདྲ་པོ་བྱས་ནས་འདི་ནང་ལོགས་ལ་ཡ་ཁ་པར་འདུག་ག་བྱེད་པ་པོ་དང་ཕྲད་དང་བྱ་བ་གསུམ་སྣོན་པ་རྒྱག་ཡ་རེད། དཔེ་དེབ་འདུག་ག་བྱེད་པ་པོ་ཅི་ཅི་ཅི་གིས་དཔེ་དེབ་ཅི་ཅི་ཅི་ཟེར་ནས་བྱ་ཚིག་སྣོན་པ་རྒྱག་ཡ་རེད། ཡང་བྱེད་པ་པོ་གཅིག་སྣོན་པ་བརྒྱབ། འདི་ནང་ལོགས་ལ་གང་བྱ་ཡ་དེ་འདི་ནང་ལ་འདུག་ག་ཁམ་བུ་འདུག་ག་ཁམ་བུ་ག་རེ་ལབ་ག་གཅིག་ལབ་རེད་པ། དཔེར་ན་ཆ་བཞག་ན། བུ་ཆུང་གིས་ཁམ་བུ་བཏོག་ལབ་ཡ་འདྲ་པོ། ད་འདིའི་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ལབ་ན། འདི་ནང་ལ་བྱ་ཚིག་མི་འདྲ་བ་མི་འདྲ་བ་སླེབས་ཡོད་རེད། ད་བཅད་བཅད་བཅད་འདྲ་པོ་དང་ཟ་ཟ་ཟ་འདྲ་པོ་དེ་འདྲ་རྐྱང་རྐྱང་སླེབས་བསྡད་ན་ཨ་ནི་བྱ་ཚིག་ཕྱུག་པོ་ཆགས་ཀྱི་མ་རེད་པ། བྱ་ཚིག་དེ་གས་དེ་མི་འདྲ་བ་མི་འདྲ་བ་སླེབས་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཡང་བསྐྱར་དེ་འདྲ་པོ་དཔེ་བཞག་པ་ཡིན་ན་འདི་ནང་ལ་འདུག་ག་བྱེད་པ་པོ་ཕྲད་སོ་སོ་སྦྱར། འདི་ནང་ལ་ཀུ་ཤུ་འདུག་ག་ཨ་ནི་འདི་ལ་བྱ་བ་ག་རེ་སྦྱར་གྱི་ཡིན་པ། ཡང་བྱེད་པ་པོ་ཕྲད་སྦྱར། འདི་ནང་ལ་གའུ་འདུག་ག་འདི་ནང་ལོགས་ལ་བྱ་བ་ག་རེ་སྦྱར་གྱི་ཡིན་པ། བྱེད་པ་པོ་ཕྲད་འབྲེལ་གཏུག་ཨ་ནི་ག་རེ་བྱ་བ་ག་རེ་ལབ་ཀྱི་ཡིན་པ། བྱེད་པ་པོ་དང་ཕྲད་གཉིས་ཁྱེད་རང་གིས་བརྒྱངས། ཨ་ནི་གཏམ་བཤད་ག་རེ་ལབ་ཀྱི་ཡིན་པ། བྱེད་པ་པོ་དང་ཕྲད་སྦྱར། གླུ་གཞས་ག་རེ་ལབ་ཀྱི་ཡིན་པ། འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་དཔེ་བརྗོད་བཞག་ནས་དེ། ཅི་ཅི་སྒྲུང་དེབ་ཟེར་ནས་བྱ་བ་དེ་སྦྱར། ཨ་ནི་བྱེད་པ་པོ་དང་ཕྲད་སྦྱར། སྙན་ངག་ཅིག་བྲིས། སྒོར་མོ། ལེགས་སྐྱེས། སྒྲ་སྙན་འདུག་ག་འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་སྦྱོང་བརྡར་གནང་ཡ་གལ་ཆེན་པོ་ཞེ་དྲག་རེད། དེ་གས་དེ་སྦྱོང་བརྡར་གནང་ཡ་མ་བསྙེལ་བ་གནང་རོགས་གནང་། ཨ་ནི་འདི་གི་དྲ་ཐོག་གི་སློབ་ཚན་སྒྲིག་བཟོ་བྱེད་པའི་སྐབས་ཀྱི་རྒྱབ་སྐྱོར་གནང་མཁན་དང་མཐུན་འགྱུར་རོགས་རམ་གནང་མཁན་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་རྒྱུ་དང་། ཐེངས་རྗེས་མའི་གི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ད་དེ་ལས་ཀྱང་ཏོག་ཙམ་ཅིག་རིང་རུ་བཏང་ནས་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་དང་རིམ་པ་བཞི་པ་སྒང་ལ་རེད་པ། ད་རིམ་པ་བཞི་པའི་སྐོར་དེ་ལ་མར་ངོ་སྤྲོད་ཞུ་གི་ཡིན། དེ་གས་དེ་རིམ་པ་རེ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 ་བྱས་ནས་ངས་ཐུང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 ་བཟོ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་དུས། འཛིན་གྲྭ་ལ་དཔག་པའི་སོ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 ་ལ་ཡོད་རེད་པ། གཉིས་པ་གསུམ་པ་དེ་ལ་ཨ་ནི་ག་འདྲ་བེད་སྤྱོད་བཏང་དགོས་ས་རེད། བཞི་པ་ལྔ་པ་ལ་ག་རེ་བེད་སྤྱོད་བཏང་དགོས་ས་རེད། ད་དུང་ད་རིང་རུ་ག་རེ་འགའ་ཅན་འགྲོ་ཡ་ཡོད་རེད། ད་དུང་འགའ་ཅན་འགྲོ་ཡ་ཡོད་རེད། དེ་གས་དེ་འགྲོ་ཡོང་དུས་ཡང་སྔོན་མ་སྔོན་མ་གི་དེ་གས་དེ་གསལ་པོ་ཅིག་ཤེས་མེད་པ་ཡིན་ན་ཕྱི་མ་ཕྱི་མ་ལ་འགྲོ་ཡོང་དུས་དང་པོ་ནས་འཁྲུག་འགྲོ་ཡ། དང་པོ་ནས་རིང་པོ་བཟོ་དགོས་ཡོད་ན་སྤུ་གུ་ལ་དཀའ་ངལ་འཕྲད་ཀྱི་རེད། ག་ལེ་ག་ལེ་བྱས་ནས་ཡང་འགྲོ་ཤོག་ད་ཁོ་རང་གི་དཀའ་ལས་ཆེ་ནས་མེད་པའི་ཐོག་ནས་ཤེས་འགྲོ་གི་རེད་པ། དེ་གི་ཆེད་དུ་ངས་རིམ་པ་བྱས་ནས་ཞུ་གི་ཡོད། དེ་གས་དེ་ཡང་སོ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 ་དགོས་མཁོ་ལ་དཔག་པའི་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྗེས་མ་མཇལ་ཡོང་།